འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་རྒྱ་གར་གྱི་མངའ་ཁོངས་འོག་ཡོད་པའི་ཀ་ཤི་མིར་གྱི་མི་མང་ཚོས་རྒྱ་གར་གྱི་དབང་སྒྱུར་ལ་ངོ་རྒོལ་བྱས་པ་དང་། འོས་བསྡུ་ཁག་གི་ནང་ལ་མཉམ་ཞུགས་བྱས་མེད་ཀྱང་། དེ་རིང་རེས་གཟའ་ལྷག་པ་ནས་འགོ་འཛུགས་བྱེད་རྒྱུའི་ས་གནས་འོས་བསྡུ་ཁག་གི་ནང་ལ་མཉམ་ཞུགས་བྱས་ཏེ། མི་མང་གིས་རྩོད་གཞི་ཅན་གྱི་མངའ་ཁུལ་འདིའི་ནང་ལ་ས་གནས་གཞུང་ཞིག་འཛུགས་ཐབས་སུ་མི་མང་ཚོས་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2019འི་ནང་ལ་སྲིད་བློན་ནཱ་རེན་དྲ་མོ་དི་གཞུང་གིས་ཁ་ཆེའི་མི་འབོར་ཆེ་བའི་མངའ་ཁུལ་འདིའི་རང་སྐྱོང་གི་དམིགས་བསལ་གནས་བབ་དེ་མེད་པ་བཟོས་ཏེ། དབུས་གཞུང་གི་ཐད་ཀའི་འཛིན་སྐྱོང་གི་མངའ་ཁུལ་ཞིག་ཏུ་གྱུར་པ་ནས་བཟུང་། མངའ་ཁུལ་འདིའི་ནང་ལ་འོས་བསྡུ་ཐོག་མ་དེ་ཆགས་ཡོད་པ་རེད། རྒྱ་གར་གཞུང་གིས་མངའ་ཁུལ་འདིའི་ནང་ལ་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་རིང་ལ་ཟིང་འཁྲུག་དཀའ་རྙོག་དེ་དག་གི་རྗེས་སུ། ད་རེས་མངའ་ཁུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་དང་གོང་འཕེལ་གཏོང་གི་རེད་ཅེས་བསྔགས་བརྗོད་གནང་གི་ཡོད་པ་རེད། འོས་བསྡུ་འདིའི་ནང་ལ་མངའ་ཁུལ་གྱི་སྤྱི་ཁྱབ་བློན་ཆེན་ཞིག་འོས་འདེམས་བྱ་རྒྱུ་ཡིན་ཀྱང་། ཕྱི་ལོ་2019འི་བཅའ་ཁྲིམས་བསྒྱུར་བཅོས་ཀྱི་འོག་ལ། ཇམ་མུ་ཀ་ཤི་མིར་དང་ལ་དྭགས་མངའ་ཁུལ་འདི་གཉིས་རྒྱ་གར་དབུས་གཞུང་གི་ཐད་ཀའི་འཛིན་སྐྱོང་མངའ་ཁུལ་ཞིག་ཏུ་མུ་མཐུད་གནས་རྒྱུ་ཡིན་པ་དང་། རྒྱ་གར་གྱི་ནང་ལ་མངའ་སྡེ་གཞན་ཁག་དང་འདྲ་མཉམ་གྱི་དབང་ཆ་ཐོབ་རྒྱུར་ཀ་ཤི་མིར་གྱི་མངའ་སྡེའི་གནས་བབ་དེ་བསྐྱར་གསོ།